ལུས་སྲོག་གཡོ་བ། ཆུ་ཡིས་འཆི་བར་བཞིན། མྱུར་དུ་འཇིགས་པའི་འཆི་བ་དྲན་པ་དང་གསུང་གི་འདུག་ཚིག་གཉིས་ཀ་འོ་ད་ཚིག་ཉུང་ཉུང་ཟིག་མ་གཏོགས་ཡོད་ནི་མ་རེད། རྐང་བ་འདི་གཉིས་ཀ་གི་འཆི་བ་མི་རྟག་པར་བསྒོམ་པ་ཟེར་གོ་ནོ་དེ། དེས་ན་ཚིག་གི་ངོ་གདོང་ནས་གང་གསུང་བ་ནི་རེད་ཟེར་ན། ལུས་སྲོག་གཡོ་བ་ཆུ་ཡིས་འཆི་བར་བཞིན་ཟེར་ན། ཆུ་ཡིས་འཆི་བར་ཟེར་གོ་ནོ་འུ་ཚོའི་ཆུ་ཁ་རྒྱ་མཚོ་ར་དེ་ཚོ་ཆུ་ཆེན་པོ་གི་ཁ་རོལ་པ་ཆགས་བསྡད་ནོ་དེ། འོ་ད་འདི་འུ་ཚོའི་སྒང་ལུགས་ཀྱི་ཚིག་ནི་ཟེར་བོད་གི་ཆགས་བསྡད་ནོ་དེ། ད་ཧ་ཅང་གི་འདི་ཉེན་ཁ་ཅན་ཟེར་ར། དེའི་ཚིག་དེ་གི་ལུས་དང་སྲོག་ཟེར་གོ་ནོ་གཡོ་བ་མི་བརྟན་པ། མི་རྟག་པ། དེ་གི་འཇིག་པའི་རང་བཞིན་ཅན་ཟིག་ཡིན་ནོ། ཆུའི་ཁ་ཆགས་བསྡད་ནི་ལྦུ་བ་ལྟ་བུ་ཟིག་རེད། ཆུའི་ལྦུ་བ་དེ་ངེས་ཅན་དུ་དེ་གི་ཁུར་གི་དེའི་ལྦུ་བ་ན་ཆུ་ཡི་ད་དེ་ངེས་ཅན་དུ་འཇིག་ངེས་པ། འོ་ད་འདི་སྤྱིར་བཏང་གི་རྒྱ་མཚོའི་ཁ་གི་ཆུའི་ལྦུ་བ་དེ་མི་འཇིག་ག་འདྲ་འཇོག་ཟེར་རྒྱུ་རྩ་བ་ནས་མེད་ཀ། དེའི་རྒྱུ་མཚན་གི་ངེས་པར་འཆི་བ་བསམ་པ་ཟེར་གོ་ནི་ཆུའི་ལྦུ་བ་དེའི་སྟེང་ནས་འདང་རྒྱག་དགོས། དེ་གི་སྒང་ལ་འདྲ་འགྲོ་དེ་དྲ་ཡི་དྲ་འཇོ་དྲ་རྒྱ་རེད། ནམ་ཟིག་ག་དྲ་འཇོ་མི་ཤེས་ག། འོ་ད་དུས་ཚོད་སྐར་ཆ་གང་ཟིག་ག་དྲ་འཇོ་མི་ཤེས་གི། ཆུའི་ཁ་གི་ལྦུ་ཆུ་ཡི་ད་དོ་ནི་སྒང་ལ་འདྲ་ན་ཆུ་ཡི་ད་དོ་ནི་དེ་ངེས་པར་དུ་ཁུར་གི་འཇིག་རྒྱུ་རེད། ནམ་འཇིག་རྒྱུ་མི་ཤེས་གི། དེའི་རྒྱུ་མཚན་གི་ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ་ཟེར་གོ་ནི་དེ་ཡང་ཆུའི་ལྦུ་བ་དེའི་སྟེང་ནས་འདང་རྒྱག་དགོས། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་བསམ་པ་ཟེར་གོ་ནི་དེ་ཡང་ཆུའི་ལྦུ་བ་དེའི་སྟེང་ནས་འདང་རྒྱག་དགོས། འུ་ཚོའི་ཆུའི་ལྦུ་བ་དེ་འདི་གན་འགྱོ་རྒྱུ་ན་གན་སོང་ན་ནང་སྙིང་པོ་སྤུ་རྩེ་ཙམ་ཟིག་ལེན་རྒྱུ་མེད་ཀ། འོ་ད་གང་ཟིག་ག་སོང་ན་ར་མི་ཤེས་ཀ། སྒང་ལ་ན་ན་འདི་ནས་ཆུ་གཏེར་སྒོང་ན་ན་ཤར་སྒོང་ཟིག་གི་ཆེ་ཆུང་དེ་སྒང་ལ་ན་ན་ཆགས་བསྡད་པ་ན་ར། འོ་ད་ཁུར་གི་བྲག་སོང་དེ་ཐེ་སོང་དེ་ནས་བཟུང་སྟེ་གང་ལ་བུད་སོང་ན་མི་ཤེས། སྟོང་སང་ནམ་མཁའི་ངོ་ཐིམ་འགྱོ་རྒྱུ་མ་གཏོགས་རྩ་བ་ཉིད་ནས་སྙིང་པོ་ཟིག་མེད་ཀ། དེའི་རྒྱུ་མཚན་གི་འཆི་བའི་ཉིན་མོ་ད་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པར་བསམ་པ་ཟེར་གོ་ནོ་དེ་ད་རྩ་བའི་དངོས་བསྟན་ན། ལུས་སྲོག་གཡོ་བ་ཆུ་ཡིས་འཆི་བར་བཞིན་ཟེར་གོ་ནོ་ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་བསམ་པ་ཟེར་གོ་ནོ་དེ་ད་རྩ་བའི་ཚིག་ཟིན་གྱི་དངོས་བསྟན་ཡིན་ནོ་གསུང་གི་ནི། དེའི་རྒྱུ་མཚན་གྱིས་རྗེ་ཐམས་ཅད་མཁྱེན་པ་ཁམས་གསུམ་འགྲོ་བའི་བླ་མ་ཁུར་ཙོང་ཁ་བ་ཆེན་པོ་ཟེར་ན། འོ་ད་རང་ཅག་གི་དད་པ་དང་དག་སྣང་སྒོམ་ཐུབ་ན། ཚིག་རྐང་གཉིས་ཀྱི་སྒོ་ནས་གཉིས་ཀྱི་སྟེང་ལ་ར་ད་འཆི་བ་མི་རྟག་པ། ལུས་སྲོག་གཡོ་བ་ཆུ་ཡིས་འཆི་བར་བཞིན་ཟེར་གོ་ནོ་འདི་ཁུར་བའི་སྟེང་ལ་ར་དེ་ལྟ་བུའི་གོ་རྒྱུ་ཡ་མཚན་པ་ཡོད་ནི་གི་གཞན་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་གསུང་གོ་ནི་རྒྱུ་མཚན་འདྲ་དེ་གི་རེད། རང་ཨུ་བསྟོད་ཙམ་ར་ཨུ་ཚུགས་དད་ཞེན་ཙམ་ར་གྲུབ་མཐའི་ཕྱོགས་ཞེན་ཙམ་ར་དེ་ནི་མ་རེད། རང་གི་རྣམ་ཤེས་ཀྱི་སྟེང་ས་མ་ལྷུང་། ལྷག་པར་གི་ཨུ་ཚུགས་སུ་ཟིག་ཡིན་ན། འོ་ད་ཆོས་བརྒྱུད་འདི་གི་ཅིག་སྐྱེས་བུ་དམ་པ་སོགས་བཟང་ཁ་འདི་ཅིག་ངན་ཁ་བཟང་ངན་གི་དབྱེ་བ་གི་རྣམ་གཞག་དེ་འོ་ད་རང་གི་དེ་ཡི་ད་དེ་ཐག་གཅོད་རྒྱུ་དེ་ཡིན་ནི་མ་རེད། དེས་ན་ཚིག་འདི་ཁུར་བའི་སྟེང་ར་དེ་ལྟ་བུའི་གོ་བ་ཕུན་སུམ་ཚོགས་པ་ལེན་རྒྱུ་ཡོད་ནི་རེད། དེས་ན་འཆི་བ་མི་རྟག་པ་དེ་བསྒོམས་ན་རྩ་བ་གསུམ། རྒྱུ་མཚན་དགུ། ཐག་བཅད་པ་རྣམ་པ་གསུམ་ཟེར་གོ་ནོ་དེའི་སྟེང་ནས་ད་འཆི་བ་མི་རྟག་པ་དེ་ངེས་ཅན་དུ་བསྒོམ་དགོས་ནི་དེ་ནས་ཟེར། ད་འཆི་བ་མི་རྟག་པ་འདི་ལུས་སྲོག་གཡོ་བ་ཆུ་ཡིས་འཆི་བར་བཞིན་ཟེར་གོ་ནོ་རྩ་བ་གསུམ་པོ་ཚིག་ཟིན་ན་དངོས་བསྟན་ཡིན། དེ་གི་རྒྱུ་མཚན་དགུ་དང་ཐག་བཅད་པ་རྣམ་པ་གསུམ་པོ་ཤུགས་བསྟན་ཡིན། ལུས་སྲོག་གཡོ་བ་ཆུ་ཡིས་འཆི་བར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་ཟེར་གོ་ནོ། འོ་ད་འཆི་བ་དེ་དྲན་དགོས་གི། དེ་ལྟ་བུའི་འཆི་བ་དྲན་གི་ཡོད་ནོ་དེ་མི་རྟག་པ་རགས་པ། ཨུ་ཚུགས་མི་རྟག་པ་དེ་མི་རྟག་པ་ཕྲ་མོ་དང་མི་རྟག་པ་རགས་པ་ཟེར་རྒྱུ་གཉིས་ཡོད་གི། མི་རྟག་པ་ཕྲ་མོ་ཟེར་ན་ཆོས་ཐམས་ཅད་སྐད་ཅིག་སྐད་ཅིག་གིས་འཇིག་པའི་རང་བཞིན་ཅན་ཡིན་པའི་རྣམ་གཞག་དེ་འཆི་བ་མི་རྟག་པ། མི་རྟག་པ་ཕྲ་མོ་ཡིན་ཟེར་གོ། རང་ཅག་གི་ཚེ་སྲོག་འདི་མི་རྟག་པ་ཡིན་ཚུལ་གྱི་རྣམ་གཞག་འདི་འཆི་བ་རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་རྣམ་པ་གསུམ་ཟེར་གོ་ནོ་འདི་མི་རྟག་པ་རགས་པ་སྒོམ་ཚུལ་ཡིན་ནོ་གསུང་གི། དེས་ན་བྱང་ཆུབ་ལམ་རིམ་ཆེན་མོ་སོགས་གཞིར་བཞག་ན་མི་རྟག་པ་སྒོམ་ཚུལ་འདི་ས་བཅད་བཞི་འདི་ཟིག་གི་སྒོ་ནས་གསུང་གོ་གི། ད་འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས། དེ་གི་བསྒོམས་པའི་ཕན་ཡོན། འཆི་བ་དྲན་པས་བློ་ཇི་ལྟ་བུ་ཞིག་སྐྱེས་པ། འཆི་བ་དྲན་པ་བསྒོམ་པའི་ཚུལ་ཟེར་རྒྱུ་གི་འདི་མིང་གི་ས་བཅད་བཞི་འདི་ཟིག་གི་ནང་ནས་འཆི་བ་མི་རྟག་པའི་རྣམ་གཞག་དེ་གསུང་གི་ཡོད་རེད། འདི་འཆི་བ་མི་རྟག་པ་ཤི་རྒྱུ་ཁུར་བོ་འདང་རྒྱག་དགོས་ནི་དེ་ཙམ་པོ་མ་རེད། ཨུ་ཚུགས་དུས་ཚོད་གང་ཟེར་ན་སྐད་ཅིག་སྐད་ཅིག་གིས་འདིའི་འགྱོ་གི་ཡོད་ནོ། ཚེ་སྲོག་དེ་འཇིག་པའི་རང་བཞིན་ཅན་དེ་ཡིན་ནི་གི་ད་དུང་ལྷག་པར་གི་ཁྱེད་སློབ་མ་རྣམ་པ་མཚོན་རྒྱུ་ཡིན་ན། ད་དུང་གི་གྲ་སྒྲིག་འཛིན་གྲྭ་དངོས་གཞི་འཛིན་གྲྭ་ཞིག་བཞག་ནས་དེ་ནས་ཟེར་ན་ཏོ་ད་རུང་ཁོ་ཁོམ་གི་ལོ་7་ཟིག་གི་སློབ་གྲྭ་འདི་ནང་འདུག་རྒྱུ་རེད་ཟེར་ན། ལོ་7་གི་ནང་གི་ད་ལོ་ཚིགས་ཟླ་བ་8་མ་གཏོགས་སློབ་སྦྱོང་ཡེད་གོ་ནི་མ་རེད། ཟླ་བ་8་གི་ནང་ནས་ར་གཟའ་ཉི་མ་ར་དེ་ཚོ་ཚང་མ་ཧར་ནང་ལ་ཧུད། དེའི་མི་ཚད་གི་ཟླ་བ་ཁྱོད་ཟླ་བ་4་འདུག་ག་ཡིན་རྒྱུ་ན་ཟླ་བ་4་གི་ནང་གི་ཟླ་བ་2་གཉིད་བསྡད་ཨ་ཁྱོད་དགོང་མོ། ད་དགོང་མོ་གཉིད་བསྡད་ག་ད་ཟླ་བ་2་འདི་ཚོ་མ་ལྷག་གི་ཡོད་ནི་མ་རེད། དེ་ཆེ་དུས་ཚོད་འདྲ་ནོ་བགོ་བཤའ་ཟིག་རྒྱབ་ཡོང་དུས་ད་དེ་རིང་ནས་ཨུ་ཚུགས་ཁམས་ཁོ་འདྲ་ན་དེ་གི་སྔ་ཕྱི་ལངས་ཡི་ད་དེ་སློབ་གཉེར་ཡེད་རྒྱུ་དེའི་ཕྱོགས་འབད་པ་ཡེད་དགོས་ནི་རེད། ཨུ་ཚུགས་བོད་གི་མཁས་པ་ལ་ལ་སུ་དེ་མོ་ཟེར་གོ་ག་གཞན་པ་བཤད་མ་དགོས་པ་རེད་ར་སོང་ན། སྤྱོད་ཁང་ར་དེ་ཚོའི་ནང་སོང་ན་ར་དལ་མོ་ཡིན་ན་ཕངས་སེམས་སྐྱེ་གི་ཟེར་གོ་རྒྱུ་རེད། ད་ཨ་ཆུའི་ད་སྐབས་ཀྱི་དོ་ཚིགས་འདི་ཡོང་ནོ་དགེ་རྒན་འདི་རྒྱ་ཡིག་དྲ་པོ་ཟེར་གི་ཟེར་ནོ་ངེད་གཉིས་ཁ་བརྡ་ཡིན་ནམ། ཁོ་ཆབ་གསང་ར་དེ་མོ་སྤྱོད་ཁང་ནང་སོང་ན་ར་དལ་མོ་ཡིན་འགྱོ་རྒྱུ་ཕངས་སེམས་སྐྱེ་གི་རྒྱུག་ནི་ཡིན་ཟེར་གོ་གི། ད་ངོ་མ་གི་དེ་ཡི་ད་དེ་སློབ་གཉེར་ཡེད་གོ་གི། ད་འཇིག་རྟེན་གྲོང་བ་སུའི་ནང་ཡིན་ན་ར་དེ་མོ་ཡ་མཚན་ཡོད་གི། ད་དེའི་རྒྱུ་མཚན་གི་ཨུ་ཚུགས་སུ་ཟིག་ཡིན་ན་ར་ད་དེ་རིང་འདི་ནས་འཆི་བ་ འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས་ར་བསྒོམས་པའི་ཕན་ཡོན་ར་འཆི་བ་དྲན་པ་བསྒོམ་ཇི་ལྟ་བུར་བསྒོམ་པ་བསྒོམ་པའི་ཚུལ་ར་འདི་ཚོ་གི་སྟེང་ནས་དུས་ཚོད་ལ་བརྩོན་ལེན་བྱེད་རྒྱུ། དུས་ཚོད་ཀྱི་རིན་ཐང་ཤེས་རྒྱུ། མི་ཚེ་གི་རིན་ཐང་ཤེས་རྒྱུ། དེ་ད་གལ་ཆེན་པོ་རེད། དེ་མ་གཏོགས་གཅིག་ཟིག་ག་སྐྲག་བཙོང་རྒྱུ་དེ་དེའི་ཆེད་མ་རེད། འོ་ད་འདི་གཅིག་ག་ཧ་ཅང་གི་གལ་ཆེན་པོ་དེ་རེད། དེས་ན་ད་མྱི་སུ་ཟིག་ཡིན་ན། ད་མཐར་འཆི་བ་ཞིག་ཡོད་སྙམ་པའི་བསམ་བློ་དེ་མེད་ས་ཟིག་སུ་ཟིག་ག་ཡོད་ནི་མ་རེད། ཡིན་ན་དེ་རིང་མི་འཆི། དེ་རིང་ད་མི་འཆི་སེམས་ཐག་ཡིན། དེ་བསམ་ནས་སང་འཆི་ཁ་མ་ཚུད་ན་ཨུ་ཚུགས་སང་ཉིན་ཤི་རྒྱུ་དེ་རིང་ཡིན་ན་ད་རུང་ད་མི་ཤི་གོ་བསམ་ནས་འཆི་ཁ་གསོན་ལ་རེ་ཟེར་རྒྱུ་ཟེར་ནི། འོ་ད་ཤི་རྒྱུ་ཤི་རྒྱུ་རེད་ཟེར། མི་ཤི་འདུག་ས་གང་ཡོད། ཚང་མ་གི་ཟེར་གོ་ནི། དེ་རིང་མི་འཆི་དེ་རིང་མི་འཆི་སྙམ་དུ་མཐར་འཆི་ཁ་མ་ཚུད་ན་ད་བློ་འདི་འབྱུང་གི། དེའི་རྒྱུ་མཚན་གི་ནམ་ཡིན་ན་ར། ད་འདིའི་སྐབས་ཀྱི་འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས་དེ་ག་འདྲ་ཟིག་རེད་ཟེར་ན། སྤྱོད་འཇུག་ཆེན་མོ་གི་ནང་གསུངས་དོན་ནི། ཐམས་ཅད་བོར་ཏེ་འཆི་དགོས། བདག་གིས་དེ་ལྟར་མ་ཤེས་ནས། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། གསུངས་དོན་ནི་དེ་འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས་རེད། ད་གང་ལྟར་ན་འཇིག་རྟེན་གྱི་ཁམས་ཀྱི་བྱ་བཞག་ཡོད་དོ་ཅོག་རྒྱུ་འབྱོར་བ། གཉེན་ཉེ་དུ། འཁོར་ལོངས་སྤྱོད། མི་རིགས་དང་རྒྱལ་ཁབ། མ་མཐའ་རང་གི་རང་དང་ལྷན་ཅིག་སྐྱེས་པའི་ཤ་རུས་ཀྱི་ཕུང་པོ་འདི་ར་སྐྱུར་རེ་འགྱོ་རྒྱུ་རེད་ར། ཐམས་ཅད་བོར་ཏེ་འཆི་དགོས། བདག་གིས་དེ་ལྟར་མ་ཤེས། དེ་ཡི་ད་རེས་འཆི་བ་མི་རྟག་པ་དེ་མ་དྲན་ན་ད་དེ་ད་མཛའ་བོ་དང་མི་མཛའ་བ། དགྲ་འདི་གཉེན་སྐྱོང་གི་ཕྱོགས། འོ་ད་འདོད་ཆགས་ཞེ་སྡང་གཏི་མུག་གི་ནང་ཉིན་མཚན་ཁོར་མོ་ཡུག་ཏུ་འཁོར་བསྡད་པ་ནི་འདི་ད། འོ་ད་འཆི་བ་མ་དྲན་པ། འཆི་བ་མི་རྟག་པ་མ་བསྒོམས་པའི་ཉེས་དམིགས་རེད་ཟེར་གོ་ནི། ད་མང་བོ་བཤད་ན་ཨ་ཅེ་མགོ་འཇོག་ལུང་གཅིག་རེ་གི་སྟེང་ནས་བཤད་ན་ཙི་གེ་ཟིག་བསྡུ་བསྡུ་རེ་ཟིག་ཡོད་ནོ། ཐམས་ཅད་བོར་ཏེ་ཆ་དགོས་པ་རེད། སྤྱོད་འཇུག་ཆེན་མོའི་ནང་ཆ་དགོས་པ་ཟེར་བ་ཆ། དེ་ད་ཡིག་ནོར་ཟིག་ཡིན་ཁ་འདྲ་ཟིག་རེད། ངི་དགེ་རྒན་བཀའ་དྲིན་ཅན་ཟིག་ངི་ལམ་རིམ་ཆེན་མོ་བློ་བཟུང་བའི་དུས་ཁ་སང་རྒྱུགས་འབུལ་བ་དེ་ཁིར་སང་གི་ངི་དཔེ་ཆ་གི་ནང་ཐམས་ཅད་བོར་ཏེ་འཆི་དགོས་པ་ཟེར་ཆ་ཟེར་གོ་ནོ་དེ་ཨ་འཆ་གི་གི་འཆི་ཟེར་དེ་ཡི་གི་མཆན་རྒྱབ་བཞག་གོ་གི། ད་སྤྱོད་འཇུག་གང་གི་ནང་ཡིན་ན་ཐམས་ཅད་བོར་ཏེ་ཆ་དགོས་པ་ཟེར་བ་གི། ད་ཆ་ཟེར་ན་མ་ཟེར་ན་ཡོད་ཚད་པོ་སྐྱུར་རེ་ད་དེ་འཆི་དགོས་ནོ་དེའི་དོན་དག་རེད། ད་ལྟ་ཡིག་ནོར་ཡིན་ན་བསམ་གི་ར་ལ། སྤྱོད་འཇུག་ཆེན་མོ་སོགས་འགྲེལ་བ་སོགས་ནང་ར་འགྲེལ་བ་ཡང་འགྲེལ་དང་བཅས་པ་ཐམས་ཅད་ཀྱི་ནང་ར་དེ་ཡི་སྐྱུར་བཞག་གོ་གི་ར། ཐམས་ཅད་བོར་ཏེ་འཆི་དགོས་པ་ཟེར་གོ་ནོ་དེ་ནི་ཨེ་ཡིན་ན་བསམ་གི། དེ་འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས། དེས་ན་འཆི་བ་དྲན་པ་བསྒོམས་པའི་ཕན་ཡོན་ཆི་མོ་ཟིག་ཡིན་ནི་རེད་ཟེར་ན། ད་ཁྱོད་མདོར་བསྡུས་ནས་རེ་བཤད་རྒྱུ་ཡིན་ན་མྱ་ངན་ལས་འདས་པའི་མདོ་ཟེར་གྱི་ཟིག་ནི། མྱ་ངན་ལས་འདས་པའི་མདོ་བཀའ་འགྱུར་གྱི་ནང་དེའི་ནང་ཆི་གསུངས་ནི་རེད་ཟེར་ན། ཞིང་རྨོ་བ་ཐམས་ཅད་ཀྱི་ནང་ན་སྟོན་གྱི་གླགས་མཆོག་གོ། རྗེས་ཐམས་ཅད་ཀྱི་ནང་ན་བ་ལང་གི་རྗེས་མཆོག་གོ། འདུ་ཤེས་ཐམས་ཅད་ཀྱི་ནང་ན་མི་རྟག་པའི་འདུ་ཤེས་མཆོག་ཡིན་ཏེ། མི་རྟག་པའི་འདུ་ཤེས་མཆོག་ཡིན་ཏེ། འདི་དག་གིས་ཁམས་གསུམ་གྱི་འདོད་པ་དང་མ་རིག་པ་དང་ང་རྒྱལ་ཐམས་ཅད་སེལ་ལོ་གསུངས། འོ་ད་འུ་ཚོས་འཆི་བ་མི་རྟག་པ་ངོ་མ་ཟིག་སྐྱེ་འཇོག་རྒྱུ་ཡིན་ན། འོ་ད་ང་མི་འཆི་སྙམ་པའི་ང་རྒྱལ་དེ། རྒྱུ་འབྱོར་ལོངས་སྤྱོད་ལ་ཆགས་སེམས་དེ། དགྲ་འདུལ་གཉེན་སྐྱོང་གི་བསམ་བློ་ངན་པ་མང་བོ་ཟིག་ད་རང་ཤུགས་ཀྱིས་མེད་འགྱོ་གི། དེའི་རྒྱུ་མཚན་གྱིས་ད་འཆི་བ་མི་རྟག་པ་དེ་བསྒོམས་ན་དེ་ལྟ་བུའི་ཕན་ཡོན་ཡོད་གསུངས་གི། ཞིང་རྨོ་བ་ཐམས་ཅད་ཀྱི་ནང་ན་སྟོན་གྱི་གླགས་མཆོག་གོ་ཟེར་གོ་ག། ང་ཆོ་འདི་ན་ཞིང་ཁང་མང་ང་ཡོད་གི། རོང་བ་ཚོ་ཚང་མ་གིས་ཤེས་ནི་རེད། ཨ་ཚོས་སྟོན་ལོག་བརྒྱབ་ན་དེ་ལས་ལྷག་པའི་ལོ་ཏོག་ཡག་པ་ཟིག་ཡོད་ནི་མ་རེད། སྟོན་ཁ་ཡིན་ད་ནི་སྟོན་ཁ་སོང་ཡི་ད་དེ་ཞིང་རྨོ་དགོས་ག། ཞིང་རྨོས་ཡི་དེ་ཡིན་ན་ད་དཔྱིད་ཁ་ནས་བཏབ་ན་ཡ་མཚན་གི་ཡག་པ་སྐྱེ་གི་ཟེར་གོ་ནི། ཞིང་རྨོ་བ་ཐམས་ཅད་ཀྱི་ནང་ན་སྟོན་གྱི་ལོག་རྒྱག་ནོ་དེ་ད་རྨོས་ཐམས་ཅད་ཀྱི་ནང་གི་མཆོག་ཏུ་གྱུར་པ་བོ་རེད། རྗེས་ཐམས་ཅད་ཀྱི་ནང་ན་བ་ལང་གི་འདུ་ཤེས་མཆོག། འདིའི་སྐབས་ཀྱི་བ་ལང་ཟེར་གོ་ནི་འུ་ཚོའི་སྤྱིར་བཏང་གི་བ་ལ་མ་ཟེར་གོ་ནི་བ་ལང་ཟེར་གོ་ནི་དེ་ཙམ་པོ་མིན་ཁ་རེད། རྒྱ་གར་གྱི་བ་ལང་གི་སྐད་དོད་ལ་མགོ་ཟེར། མགོ་ཟེར། འུ་ཚོའི་མགོ་ན་རོ་ཉིས་བརྩེགས་ཅན་པོ་དེ་རེད། མགོ་འདི་གླང་པོ་ཆེ་ལ་འཇུག་ནི་རེད། མགོ་བོན་རྟ་ཟེར་གོ་ནི། དེ་གི་ཁྱུ་མཆོག་ལ་འཇུག་ནི་རེད། དེ་གི་སྤྱིར་བཏང་གི་བ་ལང་སྤྱི་ལ་འཇུག་ནི་རེད། དེས་ན་འུ་ཚོ་གླང་པོ་ཆེ་ར་དེ་ཚོ་ཧ་ར་བྲག་གཡང་འདྲ་ན་དེ་མོ་སོང་ན་ཁིར་གི་ཡ་མཚན་གི་ལུས་ཕུང་དེ་གི་ཞིང་འདྲ་ན་དེ་མོ་ཆེ་པོ་ཅན་འདྲ་བྲག་གཡང་མི་ཐར་ས་ཉེན་ཁ་ཆེ་ས་རྩ་བ་ཉིད་ནས་འགྱོ་ནི་མ་རེད་ཟེར་གི། གླང་པོ་ཆེ་གི་རྗེས་དེད་དེ་བུད་འགྱོ་རྒྱུ་ནི་ལམ་དུ་ཧ་ཅང་གི་བདེ་འཚམ་ཡིན་ནི་དེ་མོ་ཟིག་ཡིན་ནི་རེད་ཟེར། ཡང་ཁྱུ་མཆོག་ཟེར་རྒྱུ་གི་བ་ལང་གི་ནང་གཅིག་རིགས་མི་འདྲ་བ་ཟིག་ཡོད། དེ་ཁིར་གི་ཡིན་ད་ནང་གི་ལམ་ར་དེ་ཚོ་བདེ་འཇགས་འགྱོ་རྒྱུ་དེ་མོ་གི་རྣམ་དཔྱོད་ཡོད་ས་ཟིག་ཡིན་ནི་རེད་ཟེར་དེ་ཡི་བཤད་དོ། གང་ལྟར་ན་གླང་པོ་ཆེ་ཡིན་ན་ཁྱུ་མཆོག་ཡིན་ན་དེའི་རྗེས་དེའི་ནང་སོང་ན་རྗེས་ཐམས་ཅད་ཀྱི་ནང་ད་བ་ལང་གི་རྗེས་དེ་ད་ཡ་མཚན་གི་ཅིག་བརྟན་པོ་ཡིད་ཆེས་བཞག་ན་ཆོག་ནི་དེ་མོ་ཟིག་རེད། དེ་གི་ད་འདུ་ཤེས་ཐམས་ཅད་ཀྱི་ནང་ན་མི་རྟག་པའི་འདུ་ཤེས་མཆོག། ད་ཁྱོད་དལ་བའི་རྟེན་ལ་སྙིང་པོ་ལེན་འདོད་ཀྱི་ངེས་ཤེས་ཟེར་རྒྱུ་ན་ན། ཡང་ན་ཅིག་དགེ་སྡིག་སྤང་བླང་གི་འདུ་ཤེས་ཟེར་རྒྱུ་ན་ན། ད་གཞན་དོན་ཁུར་ཁྱེར་གྱི་འདུ་ཤེས་ཟེར་རྒྱུ་འདུ་ཤེས་མང་པོ་ཡོད་གི་ར། དེ་དག་ཐམས་ཅད་ཀྱི་ནང་ན་གང་རེད་ཟེར་ན་ད་འཆི་བ་མི་རྟག་པར་སྒོམ་པའི་འདུ་ཤེས་འདི་ད་ཡ་མཚན་རེད། དེ་མི་རྟག་རྒྱུད་ལ་མ་སྐྱེས་ན་གསང་བ་འདུས་པ་མི་ཟབ་སྟེ། མི་རྟག་རྒྱུད་ལ་སྐྱེས་པ་ན་སྐྱབས་འགྲོ་ཚིག་གསུམ་ཟབ་པ་ཡིན་གསུངས། ཚིག་ཡ་མཚན་པ་རེད་ཡ། འཆི་བ་མི་རྟག་པ་ཟེར་གོ་ནོ་དེ་རྒྱུད་ལ་མ་སྐྱེས་ན་ཁྱོད་དཔལ་གསང་བ་འདུས་པ་རྒྱུད་ཐམས་ཅད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པ་ལྟ་བུ་ལ་ཉམས་ལེན་བྱས་ན་ར་ཁྱོད་ཆོས་ཟབ་མོ་ཟིག་གི་སེམས་ངོ་འདྲིས་མི་ཐུབ་གི། མི་རྟག་རྒྱུད་ལ་མ་སྐྱེས་ན་གསང་བ་འདུས་པ་མི་ཟབ་སྟེ། མི་རྟག་རྒྱུད་ལ་སྐྱེས་པ་ན། སྐྱབས་འགྲོ་ཚིག་གསུམ་མཛད་པ་ཡིན། ཁྱོད་འཆི་བ་མི་རྟག་པ་ངོ་མ་ཟིག་ཁྱོད་རྒྱུད་ལ་སྐྱེ་འགྱོ་རྒྱུ་ན། འོ་ད་འདི་སྐྱབས་འགྲོ་ཚིག་གསུམ་ཙམ་གྱི་དོན་ན་ར། འོ་ད་སེམས་དེ་ཆོས་དང་འདྲེས་འགྱོ་འདྲེས་སོང་ནི་ཡིན་ནི་གི། འོ་ད་མི་རྟག་པ་འདི་ཧ་ཅང་གི་གལ་ཆེན་པོ་རེད་ཟེར་གོ་ནི། འོ་ད་མི་རྟག་པ་འདུ་བྱེད་ཐམས་ཅད་ཀྱི་ནང་ན་མི་རྟག་པའི་འདུ་བྱེད་མཆོག་ཡིན་ནོ་གསུང་གོ་ནི་དེ། འཆི་བ་དྲན་པ་བསྒོམ་པའི་ཕན་ཡོན། འོ་ད་མདོར་བསྡུས་ཀྱི་ཚུལ་དུ་བཤད་ན། དེ་གི་ད་དེ་ལྟ་བུའི་འཆི་བ་དྲན་ན་མ་དྲན་ན་ཉེས་དམིགས་ཡོད་ནོ། དྲན་ན་ཕན་ཡོན་ཕུན་སུམ་ཚོགས་པ་ཡོད་གི་ར། ད་འཆི་བ་དྲན་པ་སྒོམ་ཚུལ་ཅི་ནས་རེད། འོ་ད་ང་འཆི་རྒྱུ་རེད་བསམ་ནས་ད་དེ་རང་གི་རང་གི་སེམས་ཁོང་དུ་བརྗེད་དེ། འོ་ད་མགོ་བཏུམས་ནས་གཅིག་གི་དབུས་ན་ཁ་ཁ་ཆག་གི་མ་འདུག་ང་འཆི་རྒྱུ་རེད། ང་ལྕགས་ཁ་དུ་དེ་ད་དེ་སོང་བས་སུའི་ཤོ་ཁོང་ར་ན་དེ་མིན་ན་མགོ་དེ་ད་དེ་ཡོང་ཁ་མི་ཉན་ནི་ཅང་པོ། འོ་དེ་ཕྱིར་ན་འཆི་བ་ས་ལྕགས་སྲིན་མ་རེད། དེ་ད་ངོ་མ་གི་སྡར་མ། ཁོ་ཆད་པ་སྐུ་ཐུག་པ་རེད། རང་ཅག་དེ་ལྟ་བུའི་བསམ་བློ་དུ་མ་རེད། འཆི་ཁར་དཔའ་གདེང་དང་ལྡན་པ་ཆགས་རྒྱུའི་ཆེད་དུ། ཐོག་མར་གང་བྱེད་དགོས་གི་ཟེར་ན། འོ་ད་འདི་འཆི་བ་དྲན་པའི་བློ་ཇི་ལྟ་བུ་ཟིག་སྐྱེ་དགོས་གི་ཟེར་གྱི་ན། ད་ངེས་ཅན་གྱི་རྩ་བ་གསུམ་དང་རྒྱུ་མཚན་གྱི་ཐག་བཅད་པ་རྣམ་པ་གསུམ་གྱི་སྒོ་ནས་ད་འཆི་བ་མི་རྟག་པ་སྒོམ་ཚུལ་འདི་ཨུ་ཆོས་རང་རེ་ཚང་མ་གི་འདིའི་སྟེང་ནས་ད་འདང་ཟིག་གི་ད་རྒྱག་དགོས། ད་རྩ་བ་གསུམ་ཟེར་ན་ངེས་པར་འཆི་བ་བསམ་པ། གང་ལྟར་ཀྱང་ཤི་རྒྱུ་རེད། ཤི་ནོ་སེམས་ཐག་རེད། ཁོ་ཞིང་ཐག་པ་རེད། འོ་ད། འཆི་བ་ཡིན་ནོ་དེ་སེམས་ཐག་རེད། ངེས་པར་འཆི་བ་བསམ་པ། ངེས་པར་འཆི་བ་བསམ་པ་གང་ལྟར་ན་ཤི་རྒྱུ་བོ་དེ་ཤི་རྒྱུ་རེད་ར། དེ་ཐག་བཅད་འདྲ་ལ་ཡོད་དེ། ལོ་80་ཐམ་པ་ཐོན་དུས་ད་ཆི་སྐད་ཤི་ན་ཆོག་དུས་ཚོད་ཆི་སྐད་མི་ཤི་རྒྱུ་བོ་ད་ཁས་ལེན་ཆོག་ཟེར་རྒྱུ་དེ་ནི་ཁས་ལེན་ཐུབ་ན་གཅིག་ར་མེད་ཀ་དེའི་རྒྱུ་མཚན་གྱིས་ནམ་འཆི་ངེས་མེད་བསམ་པ། དེ་ལས་ཀྱང་གལ་ཆེ་བོ་ཡིན་ནོ། འོ་ད་འཆི་རྒྱུ་འཆི་རྒྱུ་རེད། ནམ་ཡོང་མི་ཤེས་གི། དེ་རིང་ནས་སང་ཉིན་གི་བར་དུ་རྐུན་མ་ཟིག་ཡོང་རྒྱུ་ན་དེའི་བར་ནམ་ཡོང་མི་ཤེས་གི། དཔེ་དེ་བཞིན་དུ་ནམ་འཆི་ངེས་མེད་རེད། འོ་ད་ནམ་འཆི་ངེས་མེད་རེད་ལ། གལ་ཏེ་འཆི་འགྱོ་རྒྱུ་ན་འཆི་བའི་ཉིན་མོ་ད་དམ་པའི་ཆོས་མ་གཏོགས་ཁྱོད་ཕན་ངེས་པ་ཟིག་རྩ་བ་ཉིད་ནས་མེད་གི། དེའི་རྒྱུ་མཚན་གྱིས་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་གོ་ནོ་དེ་རྩ་བ་གསུམ་རེད། དེའི་དང་པོ་ནམ་འཆི་ངེས་མེད་བསམ་པ་ཟེར་གོ་ནོ་དེ། ནང་གསེས་ཀྱི་དབྱེ་བ་གསུམ་ཡོད་ནི། ད་ནམ་འཆི་ངེས་མེད་བསམ་པ་ལ་རྩ་བ་གསུམ། ནམ་འཆི་ངེས་མེད་རྩ་བ་གཅིག་ལ་ནང་གསེས་ཀྱི་དབྱེ་བ་གསུམ་ཡོད་ནི། འཆི་བདག་ངེས་པར་འོང་ཞིང་། དེ་ཡང་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པར་བསམ་པ། འཆི་བདག་ད་ཡོང་རྒྱུ་ཡོང་རྒྱུ་རེད་ར། དེ་སོང་བས་ད་དེ་རྒྱུ་འབྱོར་བ་བྱིན་ནས་ཨུ་ཚུགས་དཔོན་པོ་སོགས་སྟག་སྒོ་བཟོས་ནས་ཚིག་ཡིན་ནི་འདྲ་ན། གཏམ་སྐད་ཆ་བཤད་ནི་འདྲ་ན། འོ་ད་གཟུགས་ལང་ཚོ་ངོམ་ནི་འདྲ་ན། སློབ་ཁྲིད་ལས་བཞག་ན་བ་གི་ཟེར་རྒྱུ་ན་དེ་མོ་རྩ་བ་ནས་ཡོད་ནི་མ་རེད། ངས་མང་ང་ནས་བཤད་ནི་ཡིན། ཨུ་ཚུགས་གླིང་རྗེ་གེ་སར་རྒྱལ་པོའི་སྒྲུང་ལ་དེ་ཚོ་བཤད་ན། སྐྱིད་པོ་བཤད་གོ་གི། ལ་ལ་ལྷ་སྒྲུང་རེད། ངོ་མ་གི་གླིང་རྗེ་གེ་སར་རྒྱལ་པོ་ཟེར་རྒྱུ་དེ་བྱུང་མྱོང་ཟིག་རྗེ་བཙུན་མི་དགེ་རིན་པོ་ཆེ་གསུང་གི་ར། འདི་མང་བོ་གསུང་བོ་གི་ར། དེའི་ནང་ཨ་སྟག་ཀླུ་མོ་ཟེར་རྒྱུ་དོ་ཀ་ངར་སྒྲུང་ར་དེ་ཅང་མང་ང་ལྟ་མ་མྱོང་ར། ཨ་སྟག་ཀླུ་མོ་ཟེར་གོ་ནོ་དེ་སྡིག་པ་ཡིན། ད་མྱི་སུ་ལྟ་མི་ཤེས་ཀྱི་ད་དེ་རྗེས་ནས་གཤིན་རྗེ་ཆོས་རྒྱལ་ཡོད་ས་སོང་ཡི་ད་དེ། ཨ་ཅི་ད་སྐབས་ཀྱི་རྒྱ་གི་ཁྲིམས་གཏུག་ཡི་ད་དེ་རྒྱ་གི་官司ཟེར་གོ་ནི་རྒྱ་མོ་དེའི་ཚིག་ཡི་ད་དེ་ཁྲིམས་གཏུག་རྒྱ་གི་སྐད་ཆ་བཤད་དེ། གཤིན་རྗེ་རྒྱལ་པོ་ཆོས་རྒྱལ་ཟེར་ན་བཤད་རྒྱུ་མེད་ནི་ཡི་ཅི་རེད། ཨ་སྟག་ཀླུ་མོའི་སྡིག་པ་ཁྱོད་མེད་ཀ་ཅིག་བཞག་ཟིག་མེད་ནི་ཡི་བཞག་ཟིག་དེ་ཟེར་གི། དེ་ཡི་ད་དེ་སོང་བའི་སྐད་ཆ་བཤད་དེ་མགོ་ལོག་གི་ཐང་གཏམ་དཔེ་མང་བ་བཞག་གི་ད་དེ་མེད་པ་ཡི་རིགས་དེ་ནི་རྩ་བ་ནས་ཡོད་ནི་མ། དེའི་རྒྱུ་མཚན་གྱིས་འཆི་བདག་ངེས་པར་དུ་འོང་གི། འོན་ཀྱང་དེ་ལ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་གི། ད་འདི་སུ། ངེས་པར་འཆི་བ་བསམ་པ་ཟེར་གོ་ནི་དེའི་ནང་གི་དང་པོ་འཆི་བདག་ངེས་པར་འོང་ཞིང་དེ་ཡང་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ་བསམ་པ་ཟེར་གོ་ནི་དེ། བཀའ་འགྱུར་གྱི་ནང་མི་རྟག་པའི་ཚོམས་ཟེར་གྱི་ཟེར་ནི་དེའི་ནང་དེ་ནི་གསུངས་ནི། གང་ཡང་སངས་རྒྱས་རང་སངས་རྒྱས། སངས་རྒྱས་རྣམས་ཀྱི་ཉན་ཐོས་ཀྱང་། སྐུ་ལུས་འདི་ནི་སྤོང་མཛད་ན། སྐྱེ་བོ་ཕལ་པ་སྨོས་ཅི་དགོས་གསུངས་ནི། ཨ་ཅོ་དང་པོ་ཅན་འདང་རྒྱོབ་ར། འཇིག་རྟེན་གྱི་ཁམས་མ། མཉམ་མེད་ཤཱཀྱའི་རྒྱལ་པོ་ཟེར་གྱི་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་ཀྱི་བདག་པོ་དུ་བྱུང་ཟེར་ར། ཁུ་སང་ར་ཐུན་མོང་སྣང་ཚུལ་གྱི་སྟེང་ང་80འི་ལོ་ལ་སླེབས་པའི་དཔྱིད་ཟླ་ཡི་15འི་ཚེས་ཀྱི་ནང་ལ་དེ་བཞིན་གཤེགས། འཇིག་རྟེན་ཁམས་སུ་མི་སྣང་ལྟར་སྐྱེས་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ་གསུངས། སངས་རྒྱས་བཅོམ་ལྡན་འདས་ར་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་སོང་། རྒྱ་གར་བན་ཐུབ་བསམ་གྱིས་མི་ཁྱབ་པ་དཔལ་ནཱ་ལེནྡྲའི་དགོན་པ། སྒོ་ཆེན་རེ་རེ་གི་ནང་པཎྜི་ཏ་500་རེ་བཞུགས་པ་ལ་སོགས་པ་མང་བོ་བྱུང་ཟེར་ར། ཉན་ཐོས་དང་རང་རྒྱལ་བྱང་ཆུབ་སེམས་དཔའ་དགྲ་བཅོམ་པ་རྫུ་འཕྲུལ་དང་ལྡན་པ་མང་བོ་བྱུང་ཟེར་ར། དེ་དག་ཐམས་ཅད་ཀྱང་ཡོད་དོ་ཅོག་ཏུ་འཆི་བ་མི་རྟག་པའི་འདི་རང་གཤིས་དུ་ལྡོག་མ་ཐུབ་པ་དང་། ལྡོག་མི་ཐུབ་པའི་རྣམ་པ་ལྟར་ན་གང་ལྟར་ཀྱང་འཇིག་རྟེན་གྱི་ཁམས་སུ་ཕེབས་སོང་ན་ཏག་ཏག་དེ་བཞིན་དུ། ཨ་སུའི་རྒྱལ་པོ་དཔོན་པོ་འདང་རྒྱབ་ན་ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར་སུམ་གཉིས་ས་ཡི་དཀྱིལ་འཁོར་ར་དབང་བསྒྱུར་ནི་ཟིག་བྱུང་ཟེར། འོ་ད་ལོ་རྒྱུས་ཙམ་ཟིག་རེད། ད་རྨི་ལམ་ཙམ་ཟིག་རེད། བཤད་སྒྲོས་ཙམ་ཟིག་ག་གྱུར་སོང་། འོ་ད་དེ་བཞིན་དུ་ཁྲིན་ཆི་སི་ཧན་ཟེར་རྒྱུ་ཡམ་ཙམ་པ་རྒྱལ་པོ་གྲགས་ཅན་བྱུང་ཟིག་མའོ་ཙེ་ཏུང་ཟེར་རྒྱུ་ཁྲི་ལོ་ནས་ཁྲི་ལོར་བརྟན་པར་ཤོག་ཟེར། མང་ཚོགས་ཚང་མ་གི་ལག་པ་གནམ་མ་བཅག་གི་ཁྱོད་ལོ་ཁྲི་ནས་ཁྲི་ཐུབ་ཟིག་ར་བརྒྱ་ཆ་ར་མ་ཐུབ་ཟིག་70་ནང་ལ་ཐུབ་ཟིག་འོ་ད་དེ་དེའི་རྒྱུ་མཚན་གི་ཉོ་ས་མི་འཇོག་ག་དང་། འོ་ད་རྐྱེན་གང་གིས་ཀྱང་ལྡོག་ཏུ་མེད་པ་བསམ་པ་ཟེར་གོ་ནོ་དེ་རེད། ད་ཁྱེད་ཚང་མ་ལ་ཅིག་ཤེས་ནོ་ད་ད་སྐབས་ཀྱི་མཐོ་ཁྲི་ཐོག་ག་ཡོད་ནོ་ཕྱུག་པོ་རྒྱུ་འབྱོར་ལོངས་སྤྱོད་ཅན་གང་ཙམ་ཟིག་ཡོང་ན་ར་ད་རྐྱེན་གང་གིས་ཀྱང་ལྡོག་ཏུ་མེད་པ་བསམ་དགོས་ག་ལྡོག་ཐུབ་གི་མེད་ག་དེའི་རྒྱུ་མཚན་གི་ད་མི་འཆི་ཡ་ད་དེ་བུད་འགྱོ་ས་གི་རྩ་བ་ཉིད་ནས་མེད་གི། མི་རྟག་པའི་ཚོམས་གི་ནང་ད་སྐྱེས་བུ་དམ་པ་ཚོའི་ལམ་རིམ་ཚོའི་ནང་རྒྱུན་གི་གཏོང་གི་ནོ་དེ་རེད། གང་དུ་གནས་ན་འཆི་བས་མི་ཚུགས་པའི་ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ལ་མེད། རྒྱ་མཚོའི་ནང་ནའང་མེད། རི་བོ་རྣམས་ཀྱི་གསེབ་དང་གཞུག་ནའང་གསུང་གོ་ནི་དེ། ཆུ་མིག་སེན་མོ་འབབ་རྒྱུའི་ཚིག་ཡན་ཚང་རེད། ལྟད་མོ་ཅན་དང་སྦྱོར། དེ་རིང་ཁྱོད་ཞ་ཡི་ཆུང་ཆུང་ཟིག་རེད། ང་ད་སྐྲག་རྒྱུ་རེད་གོ་ཟེར་རྒྱུ་ན་ནི་དེ་ངས་མེད་ཀ། ས་འགུལ་འདྲ་ན་དེ་སོགས་ཡོང་རྒྱུ་ཡིན་ན་རྒན་གཞོན་བར་མ་ཁྱད་པར་མེད་པར་ཤི་གི་ཡོད་ཀ། དེའི་རྒྱུ་མཚན་གྱིས་གང་དུ་གནས་ན་འཆི་བས་མི་ཚུགས་པའི་ས་ཕྱོགས་དེ་མེད། འོ་ད་གནམ་གྲུའི་ནང་ཕུར་རེ་འགྱོ་བ་ན་གནམ་གྲུ་དང་བཅས་མེད་འགྱོ་རྒྱུ་ཡོད་གི། གྲུ་ནང་འགྱོ་གི་ཀྱང་ནི་གྲུ་དང་བཅས་ལྕགས་གཅིག་ཏུ་ཟུག་འགྱོ་རྒྱུ་ཡོད་གི། འོ་ད་གང་ནས་ཡིན་ན་མི་ཤི་བསྡད་དེ་གང་ཟིག་འདུག་འཇུག་ས་ཟིག་རྩ་བ་ཉིད་ནས་མེད་ཀ། དེའི་རྒྱུ་མཚན་གྱིས་དེ་འཆི་བའི་ཚེ་འཆི་བདག་ངེས་པར་འོང་ཞིང་། དེ་ཡང་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ་བསམ་པ་གསུང་གོ་ནི་དེ་རེད། ད་ལྟ་མདོར་བསྡུས་འདྲ་འདྲ་ཡི་བཤད་རྒྱུ་མ་གཏོགས་ཁྱོད་ཙིག་གེ་ཟིག་འགོར་འགྱོ་རྒྱུ་ཡིན་རྒྱུ་རེད། དེ་གི་འདི་བཀའ་གདམས་པའི་བླ་མ་ཀརྨ་པ་གསུང་གོ་ནི་དེ་གསུང་གི་དེ་གསུང་ནི། དེའི་རྒྱུ་མཚན་གྱིས་ནི་འཆི་བ་མི་རྟག་པ་སྒོམ་དགོས་གི་རེད། ད་ལྟ་མི་འཇིགས། འཆི་ཁར་བྲང་ལ་སེན་མོ་འདེབས་གསུང་གོ་ནི་ངོ་མ་གི་དེ་རེད། དེའི་རྒྱུ་མཚན་གྱིས་ད་འོ་ད་འཆི་བདག་ངེས་པར་དུ་འོང་རྒྱུ་རེད། འོང་ནས་མི་ཚུགས་གི། དེ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་གི་བསམ་ཡིན་དེ་རེད། བསམ་བློ་དེ་བྱས་དུས་ད་དེ་རིང་ཉིན་ནས་བཟུང་སྟེ་ད་ཆོས་སྒྲུབ་དགོས་གི། སློབ་གཉེར་ཡེད་དགོས་གི། མི་ཚེ་ལ་སྙིང་བོ་ལེན་དགོས་གི། ད་ནམ་ཡང་གི་དབང་དུ་སོང་སོང་ན་ད་མི་འགྲིག་གི་བསམ་གྱི་གི་བསམ་བློ་དེ་བྱེད་དགོས། ད་འཆི་བདག་ངེས་པར་འོང་ཞིང་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པར་བསམ་པ། དེ་ནས་ཚེ་གཉིས་པ་གང་རེད་ཟེར་ན། ངེས་པར་འཆི་བ་བསམ་པ་དེ་གཉིས་པ་མ་འོ་དེ་ཚེ་ལ་སྣོན་པ་མེད་ཅིང་འགྲུབ་བྱེད་བར་མ་ཆད་དུ་ཡོད་པ་བསམ་པ། ཨ་ཚུ་ཚེ་ཁ་ཡར་འཐེན་བཞག་བཟོ་ཟེར་རྒྱུ་དེ་མི་རྩ་བ་ཉིད་ནས་མེད་ཀ། ད་སོང་ར་འདི་སྨན་ཁང་ཆེ་སའི་ནང་སོང་ར་ཚེ་མཐུད་གི་ད་གང་ཟིག་ག་ཡོད་ད། ད་གཅིག་གཅིག་གཉིས་གཉིས་ད་དེ་སྨན་ཁང་ཆེ་སའི་ནང་ནས་ཉི་མ་རེ་ཉིན་བཅུ་ཁ་ཉིན་དུ་30 40ཡི་ད་དེ་ཤི་བོ་ནང་གཅིག་དུས་ར་ཚེ་ལ་རྩ་བ་ཉིད་ནས་སྣོན་པ་ཡོད་ན་འགྲུབ་བྱེད་བར་མ་ཆད་དུ་ཡོད་པ་བསམ་པ། ཨ་ཚུ། འདི་ཉི་མ་རེ་རེ་དང་པོ་ཁྱེད་དང་སྦྱོར་ད་ཐེངས་ཨ་ཅོའི་སློབ་འགོ་འདི་ཟེར་ནས་ད་དེ་ཟླ་བ་གཅིག་འགོར་སོང་ལ། ད་ཟླ་བ་གཅིག་འགོར་སོང་། དེ་ཟླ་བ་གཅིག་ལོ་དེ་ཟླ་བ་གི་འཛིན། ཟླ་བ་དེ་ཞག་གི་འཛིན། ཞག་དེ་དུས་ཚོད་གི་འཛིན། དེ་ད་དེ་དུས་ཚོད་སྐར་ཆ་རེ་རེ་ད་དེ་ཚར་རེ་འགྱོ་ནི། ད་མོ་ཁྱེད་དང་སྦྱོར་ཁེ་རེ་ངེས་འབྱུང་ཡ་མཚན་སྐྱེ་ནི་དེ་མི་མ་རེད་ལ། ད་ངོ་མ་གི་ད་ལྟ་ཆར་གོ་ནི་ད་ལྟ་འཆི་ཁར་བྲང་ལ་སེན་མོ་འདེབས་ཟེར་རྒྱུ་དེ་བྱུང་ནི་ཡིན་གྱི་རེད། མཚམས་མཚམས་ན་དུས་ཚོད་ཨ་ཙི་ཅུང་འཇམ་པོ་བཅག་རྒྱུ་དེ་མི་དེ་སྙིང་པོ་བཞག་ཉ་ཁར་པ་སྒྲ་གཞན་པ་ཆགས་གི་མེད་དེ་ད་མོ་ཁྱེད་ཉོ་ཉོ་ན་འདོད་འདྲ། ཐག་ཐག་ཐག་ཡོད་ན། ཁྱོད་མི་ཚེ་དེ་ཐག་ཐག་འཛད་ཡོད་ན། ཨ་ཅོ་ད་རུང་ར་ད་ཧ་ཧ་ཧོ་ཧོ་ཡི་གཉིད་དེ་ནམ་ཡང་ཡིན་ད་ཡ་མཚན་ཅ་གང་ཆང་གང་ནམ་ཚ་མི་འཇོག་གི་ཟེར་གོ་ནི་ད་རུང་། ཨོ་ད་ངོ་མ་གི་དགོན་པའི་ནང་ནས་ར་ལ་ལ་གི་ནམ་ཚ་མ་སོང་ཡོད། ཡ་མཚན་སེམས་ཅན་ལ་དེ་མི་ད་དབྱར་ཁ་སོ་སྐྱེ་ད་ཙི་གི་ཟི་འདི་མེ་ཏོག་ཡོད་ནི་རེད། རྩི་ཤིང་རྒྱས་ཡོད་ནི་རེད། ཧ་ར་ཁྱི་ཁ་རེ་སོང་ཡི་ཁྱི་སྐྱ་རེ་ཉལ་ད་ན་དྲག་གི་ར་དགུན་ཁ་ལྟ་གི་དེ་མི་ཟེར་གོ། ད་ཡ་མཚན་རེད། ད་དུས་ཚོད་མ་སོང་བ་ད་ཟོ་གི་ད། དུས་ཚོད་ཟེར་གོ་ནོ་གསེར་ལས་དཀོན་པ་རེད་གོ། ངོ་མ་རིན་ཐང་བརྒྱབ་ན་ངུ་སུ་གཞན་པ་ལ་ལ་དེ་ནས་བཤད་ནི་ཅིག་འཆད་ཁྲིད་འདྲ་ན་དེ་ནས་ཤོག་ཟེར་དེ་ཡིན་ན། ད་ཁྱེད་ཀྱི་སྐུ་ཚེགས་རིག་བཞག་ད་དེ་ནི་སྐུ་ཚེགས་ད་དྲག་གི་ར། ཡ་མཚན་གི་ཅང་ཆེ་ཟིག་མི་སྐྱོན་ན་རླངས་འཁོར་ན་སོང་ཡི་བསུ་མ་ཡི་བུད་སོང་ན་ར། ངི་དེ་རིང་ཁྱེད་ཚོའི་ཆེད་དུ་ཉི་མ་གཅིག་གི་དུས་ཚོད་ཧེ་བཞག་ནོ་འདི་ང་མཚོན་བྱས་ན་ཡ་མཚན་གི་གོང་ཆེ་པོ་ཡིན་བསམ་གི་ཡོད། ཁྱེད་ཚོས་ངི་ཁ་མ་བླངས་ཅིག་ཕན་ཙམ་མ་ཐོགས་ན། དུས་ཚོད་ཉི་མ་གཅིག་གི་དུས་ཚོད་དེ་ད་ངོ་མ་གི་ད་གསེར་སྲང་སྟོང་གི་མི་ཁུག་པ་ཟིག་རེད་དུ་བསམ་གི་ཡོད། ངི་ཡ་མཚན་གི་ཅིག་ཉིན་མོ་ཚ་ཟིག་ལས་ཟེར་གོ་ནི་མིན་འདྲ། མྱི་རེ་རེ་མཚོན་བྱས་ན་དུས་ཚོད་ལས་ལྷག་པའི་རིན་ཐང་ཅན་ཟིག་ད་མེད་གི། ཁྱེད་ཀྱིས་ལྟད་མོ་བྱས་འདང་རྒྱོབ། དེའི་རྒྱུ་མཚན་གི་ཚེ་ལ་རྩ་བ་ཉིད་ནས་སྣོན་རྒྱུ་མེད་གི། དུས་ཚོད་སྐར་ཆ་རེ་རེ་བཞིན་དུ་ཨ་ཚོའི་ཚེ་སྲོག་ཟེར་གོ་ནོ་དེ་ཚར་གི་ཚར་གི་འགྱོ་གི་ནི་དེ་མིན་ཟེར་ཡ། ཉིན་མཚན་སྡོད་པ་ཡོད་མེད་པར། ཚེ་འདི་རྟག་ཏུ་དཀོན་གྱུར་ཞིང་། སྣོན་པའང་ཀུན་ནས་ཡོད་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར་གསུངས་ནས། སྤྱོད་འཇུག་ཆེན་མོའི་ནང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་རྒྱུ་ཆེས་མི་ཡ་མཚན་གྱི་སྐྱེས་བུ་དམ་པ་ཟིག་བྱོན་ཟིག། དེ་སང་གི་གསུང་འདི་བོད་སྐད་ཀྱི་སྟེང་ཆེས་མི་གཡས་སུ་ཅིའི་ཁ་ཟས་བཞིན་དུ་གོ་རྒྱུ། ཨོ་ད་ཉིན་མཚན་སྡོད་པ་ཡོད་མེད་ད་ཨ་སུའི་ཚེ་ཟེར་གོ་ནོ་འདི་ཉིན་མཚན་རེས་མོས་བཞིན་དུ་འདི་ད་དེ་འཁོར་རེ་ད་དེ་ཚར་རེ་འགྱོ་གི། ཚེ་འདི་རྟག་ཏུ་དཀོན་གྱུར་ཞིང་། དཀོན་ཟེར་ན་མ་ར་ཉམས་སོང་ན་དེ་འགྲིབ་སོང་ན། ཚེ་འདི་རྟག་ཏུ་དཀོན་གྱུར་ཞིང་། སྣོན་པའང་ཀུན་ནས་ཡོད་མེད་ན། ཚེ་གི་ཀ་ཙི་གི་ཟེར་ན་ནི་ད་ཁྱོད་ཙི་གི་ཤི་དགོས་ནི་རེད་ལ། ཁྱོད་ཙི་གི་ཁོམ་གི་མེད་གི། ཁྱོད་ཉི་མ་ཟིག་གི་10་ཐམ་པ་གི་སྣང་བ་བཞིན་དེ་མི་ཟེར་གྱི་མེད་གི། དེ་གི་རྫ་དཔལ་སྤྲུལ་རིན་པོ་ཆེ་ཚང་གི་སྙིང་ཐིག་སྔོན་འགྲོ་གི་ནང་དེ་ནས་གསུངས་པ་དེ། ཟས་ཀྱི་ཟན་འཕྲོ། གོས་ཀྱི་གོན་འཕྲོ། སྐད་ཀྱི་བཤད་འཕྲོ། ཡོད་དོ་ཅོག་དང་འཕྲོ་སྟེར་ཞིག་འགྱོ་དགོས་གི། ད་ངོ་མ་རེད་ཨ། ཨ་སུའི་ཟ་མ་ར་དེ་སོ་ཡིན་ན་ར་ད་ཤི་ནས་ཁྱིམ་ཚང་སོགས་གི་སེམས་སྡུག་ཡེ་བྱེད་ཙམ་མེད་ད། ད་ཟ་མ་ཟོས་ད་དེ་ཟ་ཁོམ་མ་བུད་ད་ཤི་སོང་ཟེར་གྱི་ན། གོན་པ་ཡག་པ་ཟིག་གཅིག་ཟིག་ཉོས་ད་འདི་གོན་ཁོམ་མ་བུད་ད་ཤི་སོང་ཟེར། ཁང་བ་ཡག་པ་ཟིག་ལས་ད་འདི་ནང་འདུག་ཁོམ་མ་བུད་ད་ཟེར་གྱི། མྱི་རེ་རེ་དེའི་ཉམས་མྱོང་དེ་ཡོད་ག། དེའི་རྒྱུ་མཚན་གི་ཟས་ཀྱི་ཟན་འཕྲོ། གོས་ཀྱི་གོན་འཕྲོ། སྐད་ཆ་གི་བཤད་འཕྲོ། བྱ་བཞག་ཡོད་དོ་ཅོག་འཕྲོ་སྟེར་ཡེ་ད་དེ་མི་འགྱོ་ཐབས་མེད་ག། ང་ཙི་གི་ཟིག་ཁོམ་གི་མེད་གི་སྒུག་ར་ཟེར་གྱི། ཨོ་ད་དེ་ཡི་ད་དེ་ཁེར་འཆི་བདག་ངོ་ཆེན་ཞིག་བཞག་ཟེར་གྱི་རྩ་བ་ཉིད་ནས་མེད་ག། དེའི་རྒྱུ་མཚན་གི་ད་སྣོན་པའང་ཀུན་ནས་ཡོད་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར་གསུང་གི་ནི་དེ། ཨོ་དེ་དེའི་རྒྱུ་མཚན་གི་ངེས་ཅན་དུ་དེ་གི་ཚེ་ལ་སྣོན་པ་མེད་ཅིང་འགྲུབ་བྱེད་བར་མ་ཆད་དུ་ཡོད་པ་བསམ་པ་གསུང་གི་ནི་དེ། ངི་ན་ཉི་མའི་ཇོ་བོ་རྗེ། ད་ཨ་སུའི་བླ་མ་འདི་བོད་གི་ཡེ་ར་ཆོས་ནས་ད་རེས་མངའ་རིས་ནས་ལོ་3། སྙེ་ཐང་ནས་ལོ་9། དབུས་གཙང་ བཟང་རྒྱན་ནས་ལོ་ལྔ་སྟེ་ལོ་17་ན་བཞུགས་ནི་རེད། བོད་ཀྱི་ས་ཆ་ནས། དེ་བཞུགས་དུས་བོད་ཀྱི་ཆུ་བོ་ཆེན་པོ་ར་དེ་ཚོ་འབབ་གོ་ནི་རྨ་ཆུ་འབྲི་ཆུ་ན་འདི་མོ་གི་ཆུ་གཙང་མ་འདྲ་ན་དེ་ཚོའི་ཁ་ཧེ་བའི་སོང་ཡིན་ད་དེ་ཁིར་སོང་གི་ཆུ་ཁྲི་ལི་ལི་འགྲོ་བ་འདི་མི་རྟག་པར་སྒོམ་པ་ལ་ཁབ་ཏུ་སོང་ནས་སྒོམ་སྐབས་དུ་སོང་གི། ད་ཨ་སུའི་ཆུ་འདི་ནས་བཞུར་ཡིན་འགྲོ་གི་ནི་ཁིར་སོང་ཆུ་ཁ་སོང་ནས་མི་རྟག་པ་སྒོམ་གྱི་ཡིན་ན་ཆུ་མགོ་ནས་བཟུང་སྟེ་ཆུ་རྔ་རྒྱ་མཚོ་ལ་ཐུག་གི་བར་དུ་སྐད་ཅིག་ཙམ་ཟིག་ག་ར་འདུག་གི་མེད། ད་ཡིན་གི་བཞུར་ཡིན་འགྲོ་གི་ནི་འདི་ད་འཆི་བ་མི་རྟག་པ་སྒོམ་ཆེད་ད་ཧ་ལས་པ་གི་བདེ་གི་ཟེར། འདི་ཆུ་ཁྲི་ལི་ལི་འགྲོ་བ་འདི་མི་རྟག་པར་སྒོམ་པ་ལ་ཁབ་ཏུ་སོང་ནས་སྒོམ་སྐབས་ཟེར། མཉམ་མེད་ཇོ་བོ་ཆེན་པོ་དེ་ཡི་ད་དེ་ཁིར་སོང་གི་ཉམས་ལེན་གནང་ཟེར་ཟེར་གོ། ཉི་མ་གཅིག་ག་ལམ་ནས་ཐུག་ན་སེམས་བཟང་བོ་བྱུང་ངམ་ཟེར། ཨོ་ད་སེམས་ཡག་པ་རེད་ཨེ་སྐྱིད་ད་ཟེར། འཚམས་འདྲི་བྱེད་པོ་ཨ་ཆུ་བོད་སྐད་ན་ཨེ་དཀའ་ད་ཟེར་གོ་ནོ། ཨོ་ད་གི་རྒྱ་ཡིན་ན་ཨེ་ཟོས་ཟེར་གོ་ནོ། གང་མོ་ཁྱོད་ཀྱིས་ཨེ་འཐུང་ཨེ་ཟོས། ད་ཅིག་ཟ་རྒྱུ་འཐུང་རྒྱུ་ཏག་ཏག་འདང་རྒྱག་དོ་ནི་དེ་མི་ཟེར་ར། དེའི་རྒྱུ་མཚན་གི་ཨོ་ད་མཉམ་མེད་ཇོ་བོ་རྗེ་ཐུག་ན་སེམས་ཡག་པ་རེད་ཨེ་སྐྱིད་ད་ཟེར། ད་དེ་ཡི་ད་གི་གསུང་གི། འདི་མདོ་རྒྱ་ཆེར་རོལ་བ་ཟེར་གྱི་ཟེར་ནི་རེད། དེའི་ནང་དེ་མོ་གསུངས། སྲིད་གསུམ་མི་རྟག་སྟོན་ཁའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་རྦབ་ཆུ་ལྟ་བུར་མྱུར་མགྱོགས་འགྲོ་གསུངས་ནོ་དེ། ཨོ་ད་ཨ་ཅུ་ལྟད་མོ་ཅན་འདང་རྒྱུ་རེད། འཇིག་རྟེན་ཁམས་ཀྱི་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གང་ལ་སྐྱེས་བཞག་ན་སྲིད་གསུམ་མི་རྟག་སྟོན་ཁའི་སྤྲིན་འདྲ་འདྲ་ཟེར་རེད། ནམ་མཁའ་གི་སྤྲིན་དེ་སྟོན་ཁ་འགྱུར་ལྡོག་ཡ་མཚན་གྱི་ཆེ་ག་ད་ལྟ་ཐང་ཡི་ད་དུ་ན་ད་ལྟ་འབབ་འཇོག་གི། ད་ལྟ་འབབ་ཡི་ད་དུ་ན་འཇའ་ཤར་གོ་གི། ད་ཐང་གོ་གི། སེ་ར་འབབ་གོ་གི། ཧ་ཅང་གི་འགྱུར་ལྡོག་དགོས་གོ་ཟེར། དེའི་རྒྱུ་མཚན་འཇིག་རྟེན་གྱི་སྐྱེ་འཆི་ཟེར་གོ་ནོ་དེ་དེ་སྲིད་གསུམ་མི་རྟག་སྟོན་ཁའི་སྤྲིན་དང་ལྟ་བུ་ཟེར་རེད། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། མི་གི་ཚེ་སྲོག་ཟེར་གོ་ནོ་ནམ་མཁའ་གློག་འཁྱུག་འཁྱུག་གི་ད་དེ་ད་ལྟ་ཡོད་ན་ད་ལྟ་མེད་ན་གློག་འཁྱུག་འཁྱུག་གི་ད་དེ་སྐད་ཅིག་གི་ཡུན་ཚོད་ཙམ་ཟིག་རེད་ར། མང་བོ་ཟིག་གི་ཤེས་གི་མེད་གི། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་རྦབ་ཆུ་ལྟ་བུར་མྱུར་མགྱོགས་འགྲོ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། ཨུ་སུའི་སྐྱེ་བ་དང་འཆི་བ། འོ་ད་ཚེ་སྔ་ཕྱི་ཟེར་གོ་ནོ་ངོ་མ་གི་ད་ཅིག་ཟློས་གར་ར་ལྟོས་ད་བ་ནི་འདྲ་ཟིག་རེད། ད་ལྟ་རྒྱལ་པོ་ཡོང་ན་ད་གི་བློན་པོ་ཡོང་ད་གི་དམག་དཔོན་ཡོང་མྱི་གཅིག་གི་རྣམ་པ་སྣ་ཚོགས་ཟིག་འདི་བསྟན་ཡོང་གོ་ག་དེ་རྩེད་མོ་རྩེ་བོ་ནི་རེད། ཨུ་སུའི་འཁོར་བ་གི་བྱ་བཞག་ཟེར་གོ་ནོ་ངོ་མ་གི་དེ་ལྟ་བུའི་ཟློས་གར་རྩེ་རྩེ་གོ་ནི་ཟིག་རེད་ད་གསུངས། ངི་ན་སངས་རྒྱས་བཅོམ་ལྡན་འདས་གི་ཁིར་སང་གི་ཉན་ཐོས་ཆེན་པོ་ཤཱ་རིའི་བུ། ཉན་ཐོས་ཆེན་པོ་ཤཱ་རིའི་བུ་དེ་ད་གི་ལམ་རིམ་ཟིན་བྲིས་སུ་ནང་དེ་ནས་གསུངས་བ་གི། ཉན་ཐོས་ཆེན་པོ་ཤཱ་རིའི་བུ་དེ་ཁྱིམ་ཚང་ཟིག་ག་འགྲུལ་བ་སོང་ཟིག་འགྲུལ་བ་སོང་བའི་ཁིར་སང་གི་སྒོ་ཁ་ནས་ལག་ལྷུང་བཟེད་ཐོགས་པའི་འཁར་གསིལ་ཐོགས་པའི་ད་དེ་སོང་བའི་གྲོ་ཁ་སོང་རྗེས་དེ་ཁྱིམ་ཚང་གི་སྒོ་ལམ་ནས་འདི་ཁིར་སང་གི་འཁར་གསིལ་གི་གཅིག་གདོང་ཡ་ར་གཅིག་གཟིགས་དེ། དེ་ཁྱིམ་ཚང་དེ་གི་ཁྱིམ་བདག་གི་རྒད་པོ་ད་ཞི་ལུ་ཁྱིམ་བདག་ཡོད་ནོ་ཨ་ཕ་དེས་ཞ་ཡི་ཟིག་བང་བའི་ད་དེ་ཉ་ཟིག་བསད་དེ་ཉ་ཤ་ཟིག་ཟ་ཞོར་གི། ད་གི་དེའི་རུས་པ་ད་ཐང་ང་མ་ཞོག་ནི་ཆུ་གི་ཟིག་རྒྱུག་ཡོང་ཆུ་ཟ་བོ་ནི་ཆུ་གི་མགོ་རྡོ་རུ་བསྡད་པའི་ཆུ་གི་ཧུ་ཤ་རེ་བཞག་ཡི་ད་དེ་ཆུ་གི་བྲོས་སོང་བའི་དེ་ནི་ཉན་ཐོས་ཆེན་པོ་ཤཱ་རིའི་བུ་ཁིར་སང་གི་མངོན་ཆེན་དུ་གཅིག་གཟིགས་དེ། ད་འཇིག་རྟེན་གི་ཁམས་འདི་ངོ་མ་གི་ད་ཟློས་གར་འདྲ་ཟིག་རེད་གསུངས་ཡི་ད་དེ། ད་གི་ཕ་ཤ་ཟ་ཞིང་མ་ལ་འཚོག་དྭངས་མའི་དགྲ་བོ་པང་དུ་ཐོགས། ད་གི་ཆི་ཟེར། ཕ་ཤ་ཟ་ཞིང་མ་ལ་གདུང་མ་ལ་འཚོག་དྭངས་མའི་དགྲ་བོ་པང་དུ་ཐོགས། ཆུང་མ་ཆུ་ཡི་རོས་འཆའ་བ། འཁོར་བའི་ཆོས་ལ་གད་མོ་བྲོ་གསུངས་ཀ། ད་ཕ་ཤ་ཟ་ཞིང་ཟེར་གོ་ནི་ཁིར་སང་གི་ཨ་ཕ་དེ་ངི་ན་ཡ་མཚན་གི་ཉ་འཛིན་གི་འདུག་ནི་དེ་མོ་ཟེར་ནོ་གི། ཁིར་སང་གི་ཁྱིམ་ཚང་གི་ཁང་བ་གི་ལྟག་ཀ་རྫིང་བུ་བཟོ་ནི་དེའི་ནང་ནས་ཉ་ཏག་ཏག་བཟུང་གི་བསྡད་ནི་ཚེ་འཕོས་དེ་དེའི་སྡུག་གི་ཐོག་གི་ཉ་ཟིག་གི་སྐྱེས་བཞག་ཉ་ཟིག་གི་སྐྱེས་བཞག་ནོ་བུ་དེ་སོང་ཡི་ད་དེ་སོང་ཡི་ལྕགས་ཀྱུ་གི་བཟུང་ཡི་ཉ་བཟུང་ཡི་ད་དེ་བསད་དེ་ཁིར་གི་ཟ་གི་ཡོད། ཕ་ཤ་ཟ་ཞིང་ཟེར་གོ་ནོ་དེ། མ་ལ་འཚོག་ཟེར་གོ་ནི་ཨ་མ་དེ་ཁྱིམ་ཚང་དེ་ཡ་མཚན་གི་ཆགས་ཞེན་ཆེན་པོ་ཡོད་ནི་དེ་མོ་ཟིག་ནི་གི་ཕྱིར་ར་ཁྱིམ་ཚང་དེ་གི་རྒྱུ་ནོར་ལོངས་སྤྱོད་སྲུང་མཁན་གི་ཆུ་གི་ཟིག་གི་སྐྱེས་དང་། ད་ཆུ་གི་རུས་པ་ཟིག་ཟོས་ནི་ཡིན་གི། ཆུང་མ་ཆུ་ཡི་རོས་འཆའ་ཟེར་གོ་ནི་ཁིར་གི་ཟ་གོ་ནི་ཉ་གི་རུས་པ་དེ་ཁིར་གི་ཁྱོ་ག་གི་རུས་པ་རེད་ཡ། ཆུང་མ་ཆུ་ཡི་རོས་འཆའ་ཟེར། ཕ་ཤ་ཟ་གི་ཡོད་གི། དེ་མི་ཚད་གི་རང་གི་ཨ་མ་རྡུང་གི་ཡོད་གི་ར། ཨ་མ་དེ་རང་གི་ཁྱོ་ག་གི་རུས་པ་ཟ་གི་ཡོད་གི། ཆུང་མ་ཆུ་ཡི་རོས་འཆའ། དྭངས་མའི་དགྲ་བོ་པང་དུ་ཐོགས་ཟེར། ད་ངི་ན་ཁིར་གི་ཆུང་མ་ཟིག་ཡོད་ནོ་དེ་ཆུང་མ་དེ་ཕྱི་ལོགས་ནས་རྒད་པོ་གཞན་པ་ཟིག་ག་ལྐོག་འདྲེ་ཡི་ད་ཡོད་ནོ་དེ་ཁིར་གི་ཤེས་སོང་ཡི་ད་དེ་སོང་ཡི་ད་གི་རྡུང་རེས་རྒྱབ་ཡི་ད་དེ་བསད་བཞག་བསད་བཞག་ནོ་དེ་ཡ་མཚན་གི་ཆགས་སེམས་ཆེ་ནི་གི་ཆུང་མ་དེ་ཆི་ད་གི་ངི་ར་ཕྱི་ར་བཞག་དེའི་ཁོག་པ་སྐྱེས་ཡི་ད་དེ་ཞ་ཡི་སྐྱེས་ད་ཡོད་ནོ་ཁིར་གི་བེ་ལོག་ད་ཡོད་ཀ། དྭངས་མའི་དགྲ་བོ་པང་དུ་ཐོགས་ཟེར། ད་སྐྱེས་སྐྱེས་གོ་གོ་ཡི་ད་ཡ་མཚན་གི་ཁ་གི་སྣམ་གྱི་འོག་གི་ཕུང་གི་སྐྱག་པ་ཤེས་ཡི་ད་དེ་བང་ཡི་ད་དོ་ཀར་ཡིན་རྒྱུ་ཁིར་གི་དགྲ་བོ་ངོ་མ་བོ་དེ་རེད། དེའི་རྒྱུ་མཚན་གྱིས་འཇིག་རྟེན་གྱི་གཏམ་ཆོས་ལུགས་ཟེར་གོ་ནོ་འདི་ད་འཁོར་བའི་ཆོས་ལ་གད་མོ་བྲོ། འཇིག་རྟེན་གྱི་བྱ་བ་འདི་ཚོ་ད་བལྟས་གི་བལྟས་གི་བསམ་གི་བསམ་གི་ད་ངོ་མ་གི་སྒོ་ཤོར་སྐྱེ་དག་པོ་རེད་དུ་གསུངས་ནས། འོ་ད་འདི་ཁེ་རེ་ཅིག་ཨ་ཚོའི་རྩོམ་པ་པོ་ཟེར་ར་སྒྲུང་གཏམ་པ་ཟིག་གི་སྒྲུང་རྩོམ་བྲིས་བྲིས་ཡི་ད་གི་བསྒྲིགས་བཞག་ནས་དེ་མོ་མ་རེད་གོ། ད་སྐབས་འཇིག་རྟེན་གྱི་ཁམས་སྐྱེ་བ་སྔོན་མ་དྲན་ནི་ཆི་མོ་མང་བོ་ཡོད་གི། འོ་ད་འདི་ཨ་རི་ར་དེ་ཚོ་གི་ཚན་རིག་པ་ར་དེ་བརྟག་དཔྱད་བྱས་ད་དེ་ཆེད་དུ་སོང་ཡི་ད་དེ། ངི་ད་ཐེངས་འདི་བརྙན་འཕྲིན་གི་ནང་ནས་གཅིག་རིག་ད་ར་སྡེ་བ་གཅིག་གི་ནང་ང་སྐྱེ་བ་སྔོན་མ་དྲན་ནི་ཟིག་གི་མྱི་100་ར་ཅིག་ཡོད་གི་ཟེར་གོ། འོ་ད་རྒྱ་ནག་གི་ས་ཆ་ཟིག་ག། འོ་ད་དེ་ཡི་ད་དེ་ད་སྐབས་རེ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 ་བཞིན་བདེན་དཔང་ང་ཡིན། བདེན་དཔང་ཁོ་ཡིན་འདྲ་ང་ཡིན་ཟེར་དེ་ འཕྲོག་རྩོད་ཡོང་གོ་ཀ། དེས་ན་འཁོར་བའི་ཆོས་ལ་གད་མོ་བྲོ་གསུང་གི་ནི་ངོ་མ་གི། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་རྦབ་ཆུ་ལྟ་བུ་མྱུར་མགྱོགས་འགྲོ་གསུང་གི་ནི་དེ་རེད། དེའི་རྒྱུ་མཚན་གི་འོ་ད་ཚེ་ལ་སྣོན་པ་མེད་ཅིང་འགྲིབ་བྱེད་བར་མ་ཆད་དུ་ཡོད་པ་བསམ་པ་གསུང་གི་ནི་དེ་ལྟ་བུ་རེད། དེ་གི་ད་གང་རེད་ཟེར་རྒྱུ་ན་ད་འདི་འུ་ཚོའི་ཚེ་ལ་སྣོན་པ་མེད་ཅིང་འགྲིབ་བྱེད་བར་མ་ཆད་དུ་ཡོད་པ་བསམ་པ་གསུང་གི་ནི་འདི་ལུང་ར་ལམ་རིམ་ཆེན་མོ་ར་དེ་ཚོའི་ནང་མང་ང་གསུང་གོ་གི་ར། ང་རང་གི་ཡ་མཚན་གི་སེམས་འགུལ་ཐེབས་ནི་ཟིག་གི་ལུང་ཟིག་ཡོད། འདི་གི་ཕྱིན་ཅི་ལོག་བཞི་འགོག་པའི་གཏམ་ཟེར་གི། ངས་མཚམས་མཚམས་མ་དེ་འདང་བརྒྱབ་ནས་ངོ་མ་གི་ད་ཆེས་ཚིག་ཡ་མཚན་ད་ངོ་མ་གི་ད་འཇིག་རྟེན་གི་བྱ་བ་ནི་དེ་ལས་ལྷག་པ་གི་བདེན་དོན་དུ་གསུང་བཞིན་ནི་ཟིག་མེད་གི་ར། རང་གི་ཉམས་ལེན་གི་སྟེང་ཁྱེར་མི་ཐུབ་གི་མི་བསམ་གི། ཕྱིན་ཅི་ལོག་བཞི་འགོག་པའི་གཏམ་ཟེར་གོ་ནི་འདི་ར་བཀའ་འགྱུར་གི་ནང་ཡོད་ནི་ཟིག་རེད། བྱང་ཆུབ་ལམ་རིམ་ཆེན་མོའི་ནང་དུ་དྲངས་བཞག་གི། ངས་འདི་མང་བོ་དེ་དྲངས་མྱོང་བ་འདི། རི་བོ་མཐོན་པོའི་རྩེ་མོའི་སྟེང་ནས་ས་ལ་ལྷུང་བར་གྱུར་པ་ཡིས། གཞུག་པར་གྱུར་ཚེ་ཅི་འདི་བར་སྣང་ལ་ནི་བདེ་བར་མྱོང་འགྱུར་རམ། སྐྱེས་ནས་བརྩམས་ཏེ་འཆི་བ་ཉིད་ཕྱིར་རྟག་ཏུ་རབ་ཏུ་འཇིགས་པས་ན། སེམས་ཅན་རྣམས་ནི་བར་སྐབས་གང་དུ་བདེ་བ་ཇི་ལྟར་ཐོབ་པར་འགྱུར་གསུངས་པ། ད་དེའི་ཚིག་དེ་ད་ཡ་མཚན་རེད་བསམ་གི་མེད་ང་། ངོ་ད་དཔེར་བཞག་ན་ཨ་མྱེས་ཁྱུང་སྒོང་གི་རི་འདྲ་ན་འདི་མོ་ཟིག་གི་སྟེང་ནས་ཁྱོའི་རྐང་ལག་ཡན་ལག་ཚང་མ་གཅིག་ཡོད་དེ་བསྡམས་ནས་གཅིག་གི་མདུན་ནས་བསྡད་དེ་ཁྱོད་མར་ར་རྒྱང་འཇོག་རྒྱུ་ན། ད་ཁྱོད་མར་ར་ཐང་ང་ལྷུང་སྟེ་ཙི་གེ་ཟིག་ཡོད་ཀ་དུས་ཚོད་ཙི་ད་དེའི་བར་ནས་ཁྱོད་ཙི་གེ་རེ་གཉིད་གླུ་རེ་བླངས་ནམ་ཡང་རེ་དེ་མིན་འདུག་ནི་ཟིག་འཇིག་རྟེན་ན་མེད་ཀ། འོ་ད་རི་གི་སྟེང་ནས་མར་ར་ལྷུང་དུས་ནས་བཟུང་སྟེ་ནམ་ཟིག་ག་ཁོ་སོང་ཡི་ད་དེ་ཐང་ང་བརྒྱལ་བའི་ཤི་རྒྱུ་ཡིན་ན་བསམ་ཡི་ད་དེ་འཇིགས་སྐྲག་ཡེ་རེ་ལོག་འགྱོ་གི་ར། ཁྱོད་དཔེར་བཞག་ན་མི་གི་ཚེ་སྲོག་ཟེར་གོ་ནོ་མིའི་མངལ་དུ་ཞུགས་པ་ནས་བཟུང་སྟེ་རྣམ་ཤེས་ཉིང་མཚམས་སྦྱོར་བ་ནས་བཟུང་སྟེ་འཆི་བ་ལ་གོམ་པ་སྤོ་ཡི་འགྱོ་གོ་ནོ་དཔེར་བཞག་ན་རི་མཐོན་པོ་ཟིག་གི་སྟེང་ནས་རྐང་ལག་ཡན་ལག་ཐམས་ཅད་བསྡམས་ནས་ད་དེ་མར་ར་རྒྱང་བཞག་ན་ན་དེ་མོ་ཟིག་རེད། ཅི་འདི་བར་སྣང་ལ་ནི་བདེ་བར་མྱོང་འགྱུར་རམ། ཁྱོད་བར་སྣང་སྟོང་སང་གི་ངོས་ནས་མར་ར་ཡོང་དགོས་དུས་ཁྱོད་བདེ་སྐྱིད་ཀྱི་སྣང་བ་ཨེ་སྐྱེ་གི། ཁོམ་ལོང་ཡོད་ནི་སྣང་བ་ཨེ་སྐྱེ་གི། ཁྱོད་སོས་དལ་བག་ཕེབས་འདུག་འདོད་ཀྱི་བསམ་བློ་དེ་ཨེ་སྐྱེ་གི། ཅི་འདི་བར་སྣང་ལ་ནི་བདེ་བར་མྱོང་འགྱུར་རམ། སྐྱེས་ནས་བརྩམས་ཏེ་འཆི་བ་ཉིད་ཕྱིར་རྟག་ཏུ་རབ་ཏུ་འཇིགས་པས་ན། ད་སྐྱེ་བ་ནས་བཟུང་སྟེ། དུས་སྐད་ཅིག་ཙམ་ཟིག་ག་ར་མི་རྒྱུ་མི་སྡོད་ད་ད་དེ་འཆི་བ་ལ་ཇེ་ཉེ་ཇེ་ཉེ་འགྱོ་གོ་ནི་འདི་ཚོ་བསམ་གྱི་ན། སེམས་ཅན་རྣམས་ནི་བར་སྐབས་གང་དུ་བདེ་བ་ཇི་ལྟར་ཐོབ་པར་འགྱུར། ད་དེའི་བར་ཟིག་ནས་ཨ་ཅོ་ནམ་ཡང་ཡིན་ད་ཡ་མཚན་གི་ལྷག་པར་གི་སློབ་མ་སོང་གི། ད་ད་རུང་ལོ་6་ཁོམ་གི་5་ཁོམ་གི་7་ཁོམ་གི་བསམ་ཡི་ད་དེ་དུས་ཚོད་དེ་ལྷོད་ཡངས་མ་བཏང་ད་དེ་ད་མི་ཁོམ། ཨོ་ད་སློབ་གྲོགས་འདིའི་སློབ་སྦྱོང་ཡེད་གོ་གི་ཁོའི་ར་ཧྲ་ལ་ཡེད་རྒྱུ་དེ་རིང་གི་དུས་ཚོད་དེ་རིང་རེད། སང་ཉིན་གི་བྱ་བ་སང་ཉིན་ཡེད་བསམ་ཡི་ད་དེ་ད་དུས་ཚོད་དེ་དམ་འཛིན་ཡེད་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་མ་གཏོགས། ཁྱེད་ཆོས་བལྟས་ན་ད་ད་རུང་ད་ཁོ་ལོ་ཆུང་ཡིན། ད་གི་དུས་ཚོད་ཡོད། དམའ་རིམ་འཛིན་གྲྭ་ཡིན། ད་རུང་ད་ཁོམ་གི་ས་ནས་སྒྱིད་ལུག་ག་སྡོད་ད་སྡོད་ད་རྩ་བ་ཉིད་ནས་ཁོམ་ནི་མ། དེའི་རྒྱུ་མཚན་གྱིས་ད་འཆི་བ་ཉིད་ཕྱིར་རྟག་ཏུ་རབ་ཏུ་འཇིགས་པས་ན། སེམས་ཅན་རྣམས་ནི་བར་སྐབས་གང་དུ་བདེ་བ་ཇི་ལྟར་ཐོབ་པར་འགྱུར་གསུང་གོ་ནི་འདིའི་ལུང་འདི་ད་ཅི་ལུང་མང་བོ་བཏོན་ན་འགོར་འགྱོ་གི་ར། འདི་ཧ་ཅང་གི་ད་གི་ལུང་གལ་ཆེན། ལུང་གནད་འགག་ཅན། སེམས་ངོ་ཨ་སུའི་གཞག་ཆ་གི་དེ་མོ་གི་ལུང་ཡ་མཚན་རེད་བསམ་གི། ད་གཅིག་གང་རེད་ཟེར་ན། འཆི་བདག་ངེས་པར་འོང་ཞིང་དེ་ཡང་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ་བསམ་པ། ཚེ་ལ་སྣོན་པ་མེད་ཅིང་འགྲིབ་བྱེད་བར་མ་ཆད་དུ་ཡོད་པ་བསམ་པ། འོ་ད་དེ་གཉིས་ཀ་རེད། དེ་གི་ད་གསོན་པའི་ཚེ་ཡང་ཆོས་བྱ་བའི་ལོང་མེད་པར་ངེས་པར་འཆི་བ་བསམ་པ། འོ་ད་གསོན་པའི་ཚེ་ཡང་ཆོས་བྱ་བའི་ལོང་མེད་པར་ངེས་པར་འཆི་བ་བསམ་པ་ཟེར་གོ་ནི་དེ། ད་གང་ལྟར་ཀྱང་ཨ་ཅོ་ད་ཐེངས་མཚོན་གྱི་ཡིན་ན་ཙི་གེ་ཟིག་གསོན་ནས་བསྡད་དོ་གི། ད་ཙི་གེ་ཁོམ་གི་ད་ན་དེ་ཡི་བསམ་ན་རྩ་བ་ཉིད་ནས་མི་ཁོམ་གི། ད་ཨ་སུས་ལོ་80་ལྷག་ན་ཚེ་མེད། ཁར་སྐྱ་རོང་འོག་ན་ནམ་མེད་ཟེར་གོ་ནི་དེ། ད་ཨ་སུས་ད་སྐབས་ཡིན་གྱི་ན་60་ཁ་རེ་ཡིན། ཡང་ན་50་ཁ་རེ་ཡིན་ཟེར་གོ་ཀ། མི་རྣམས་ཀྱི་ཆ་མཉམ་གི་ཚེ་ཚད་60་ཐུབ་མི་ཐུབ་ཟིག་གི་ཚད་ཡིན་ཟེར་གོ། ངས་དཔྱད་རྩོམ་ཟིག་གི་ནང་ནས་རིག་ད། ད་རྒྱ་ནག་གི་དེ་ནས་ཟེར་ཡོད་གི། དཔྱད་རྩོམ་པ་ཟིག་གི་ལོ་རབས་60་བའི་ནང་རིག་གནས་གསར་བརྗེ་ར་དེའི་སྐབས་སུ་མི་རྣམས་ཀྱི་ཚེ་ཚད་ཆ་མཉམ་ལོ་42་རེད་ཟེར་ཡོད་གི། ད་སྐབས་ད་དཔལ་འབྱོར་འཚོ་བ་རིག་གནས་ཚན་རིག་ལ་སོགས་འཕེལ་རྒྱས་ལ་སོང་ནས་ཆ་མཉམ་མི་རྣམས་ཀྱི་ཚེ་ཚད་76་རེད་ཟེར་ཡོད་གི། ད་དེ་ཚན་རིག་པ་མང་བོ་གིས་མི་གི་ཚེ་ཚད་ཇེ་རིང་འགྱོ་བ་གི་ཟེར་གོ་གི། ད་རེ་འགའ་གང་ཟག་རེ་འགའ་ར་ས་ཁུལ་རེ་འགའ་དེ་ནས་ཡོད་ན་ཐང་། ཆ་མཉམ་གི་ཆ་ནས་བཤད་རྒྱུ་ན་སྔོན་ན་མི་རྣམས་ཀྱི་ཚེ་ལོ་80་ཐུབ་གི་ཟེར་གོ་གི། འོ་ད་རིམ་གྱིས་རིམ་གྱིས་ཇེ་ཉུང་ཇེ་ཉུང་བ་སོང་། སངས་རྒྱས་ཐུགས་རྗེ་ཅན་ཕེབས་དུས་ལོ་100་ཐུབ་གི་ཟེར་གོ་གི། ད་སྐབས་ད་60་ཐུབ་མི་ཐུབ་གི་ཚད་རེད་ཟེར་སོང་། ལོ་100་ཐམ་པའི་ནང་ནས་ཆ་མཉམ་གི་མི་རྣམས་ཀྱི་ཚེ་ཚད་གཅིག་རེ་གཅིག་རེ་ཇེ་ཐུང་འགྱོ་གི་ཡོད་ནི། དེའི